བཀྲ་ཤིས་བདེ་ལེགས། ད་ངས་སྐུ་ངོ་རྒན་བློ་བཟང་ཆོས་འབྱོར། ཨ་ནི་ནང་གི་ད་དྲ་ཐོག་གི་མཚན་ལ་ཤར་ཕྱོགས་ཁུག་རྟ་གིས་ད་ཉེ་ཆར་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཨ་ནི་རྩོམ་ཡིག་ཅིག་བྲིས། ད་དེ་གི་ནང་དོན་དང་འབྲེལ་བའི་ཆ་ནས་ད་གང་ཟག་སོ་སོའི་གི་བསམ་ཚུལ་ག་འདྲ་ཡོད་མེད་ཅིག་ད་བཤད་ཤོག་གསུངས་པ་ཡིན་ཙང་། ད་དེའི་ནང་ལོགས་ལ་དཔེར་ན་ང་རང་གི་ངོས་ནས་ཞུས་པ་ཡིན་པ་ཡིན་ན། ཤར་ཕྱོགས་ཁུག་རྟ་ཡིན་པ་ཡིན་ན་ད་དེ་འདྲའི་གི་ཐོག་ལ་མཁྱེན་རྒྱ་ཡངས་པོ་རེད་བ། མཁྱེན་རྒྱ་ཡངས་པོ་རེད། དེ་བས་ཀྱང་དབུ་མའི་ལམ་གྱི་སྲིད་བྱུས་འདི་འདྲའི་གི་ཐོག་ལ་ད་ཉམས་ཞིབ་དང་ཆེད་ལས་པ་ལྟ་བུ་རེད་དེ་ཡོད་རེད་བ། ཡིན་དུས་ག་ནས་གང་བྲིས་པ་དང་གང་གསུངས་པ་དེ་ཚོ་གྲས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གི་དགོངས་པ་འཁྲུལ་བ་མེད་པ་ཏག་ཏག་ཅིག་གནད་ལ་འཁེལ་བ་དང་དོན་ལ་བབས་པ་ཅིག་ཡོད་ཀྱི་རེད་བསམ་པ་ཅིག་ཡིད་ཆེས་ཡོད། ངས་དེ་རིང་ད་ནི་མ་ཅིག་ཀློག་པ་ཡིན་ཏེ་ཆ་ཚང་བ་ཅིག་ནི་ཞིབ་ཚགས་པོ་ཅིག་ཀློག་ཡག་གི་དུས་ཚོད་རག་མ་སོང་། ནང་དེ་བསྡུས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 ་ཅིག་མར་ཀློག་ཡོང་དུས་སྐབས་ལ་ནི་ང་རང་སེམས་ནང་ལོགས་ལ་ཅིག་དེ་འདྲའི་གི་ད་འདི་དུ་ག་འདྲ་ཡིན་ན་བསམ་པ་དེ་འདྲའི་ནི་གི་ཚོར་མ་སོང་། ད་ནི་དེའི་ནང་དོན་ད་ནང་རྒྱུད་རྒྱལ་བ་རིན་པོ་ཆེ་གི་གསུང་ཡ་དེ་རེད་བ། ད་མདོར་ན་རྒྱལ་བ་རིན་པོ་ཆེ་གིས་ངས་ང་རང་གི་དབུ་མའི་ལམ་གྱི་དོན་གྱི་གོ་བ་འདྲ་བོ་ག་འདྲ་ཞིག་ལེན་གྱི་ཡོད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་འདི་མདོར་ན་བོད་སྐྱོབ་ཡག་གི་ཛ་དྲག་གི་གདམ་ཁ་ཅིག་ཡིན་པ་ཅིག་ད་འདི་འདྲའི་ཅིག་གི་ཐོག་ནས་བོད་མི་རིགས་དང་བོད་ཀྱི་རིག་གཞུང་སྐྱོབ་ཡག་དེ་ད་ཐབས་ལམ་འདི་ལས་ད་གདམ་ཁ་ཡག་ག་ཅིག་མེད་བསྡད་པའི་བཟོ་འདྲ། ད་གདམ་ཁ་ཡག་ག་ཡོད་ན་ཨ་ནི་བཏོན་ཤོག་ཟེར་བྱས་ནས་ད་ཐེངས་མ་མང་པོ་གསུངས་ཚར་སོང་བ་དེ་གསུངས་ཡོད་རེད། ད་འདི་མ་བྱས་ན་ད་འདི་བྱས་ན་འདི་བྱེད་དགོས་འདི་འདྲ་བྱེད་དགོས་རེད་ཟེར་སྟོན་ཡོད་ན་སྟོན་ཤོག་ད། ད་དེ་ང་ཚོ་ལ་ཡོད་མ་རེད་བ། བྱས་ཙང་ད་རེ་བ་རྒྱག་ས་ཉག་འདྲ་བ་གཅིག་ཉག་གཅིག་ཟེར་དེ་རེད་བ། ད་ད་ལྟ་ང་ཚོ་ལ་ཅིག་བསམ་བློ་བཏང་ས་ཡོད་བསྡད་པ་དེ། མདོར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་འདི་གི་ཁོངས་སུ་བསྡད་ནས། ཨ་ནི་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཚད་ལྡན་ཅིག་ཡོད་བསྡད་པ་དེ་བྱས། ད་ཕྱི་སྲིད་ཀྱི་སྟངས་འཛིན་ཚང་མ་ལ་ཁོང་ཚོས་བྱས་འགྲོ་བ་ཅིག་ད་ང་ཚོའི་དེའི་ནང་ལོགས་ལ་ཁྱིམ་ཚང་གཅིག་གི་རྣམ་པ་འདྲ་བ་བྱས་ན་དེ་ཅིག་དཔེར་ན་དེང་སང་ད་དེ་དཔེ་མཚོན་དཔེ་མང་པོ་རེད་བ། དཔེར་ན་རྒྱ་གར་ལྟ་བུ་ལ་མཚོན་པ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དཔེ་མང་པོ་ཡོད་རེད་བ་ད། ཉེ་ཆར་དཔེར་ན་དབྱིན་ལན་ལ་མཚོན་པ་ཡིན་ན། United Kingdom ཟེར་འདིའི་ནང་ལོགས་ལ་སི་ཀོ་ཊི་ལན་དེ་ཚོ་དེ་ལུང་པ་བཞི་ཟེར་ཡོད། ད་སི་ཀོ་ཊི་ལན་མཚོན་པ་ཡིན་ན་བར་ལམ་ཁོ་ཚོས་རང་བཙན་དགོས་ཟེར་བྱས་ནས་མི་མང་པོ་ཅིག་གིས་སྐད་བརྒྱབ། ཨ་ནི་གཞུག་གུ་འོས་ཤོག་བླུགས། འོས་ཤོག་བླུགས་དུས་ག་ནས་མི་མང་བ་གིས་ང་ཚོས་ད་རང་བཙན་མི་དགོས། ང་ཚོས་ཨ་ནི་UK ཟེར་འདི་གི་འོག་ལ་བསྡད་ཀྱི་ཡིན་ཟེར་བྱས་ནས་ཐུན་མོང་གི་མོས་མཐུན་བྱས་པ་རེད་བ་ད། མང་མོས་ཐོབ་པ་རེད་ད། དབྱིན་ལན་གཞུང་གིས་ཀྱང་གལ་སྲིད་མང་མོས་ག་རེ་བྱུང་ན་དེའི་སྒང་ལ་ཁོ་ཚོས་ཐག་བཅད་ཀྱི་ཡིན། གསུངས་སོང་བ་སྐབས་དེ་དུས། དེ་ཙང་ང་ཚོའི་ཡིན་པ་ཡིན་ན་ཡང་འབྱུང་འགྱུར་རྒྱ་ནག་འདི་གིས་བོད་ས་གནས་རང་སྐྱོང་གི་གནས་བབ་ཀྱི་ཐད་ལ་ལྟ་རྟོག་ཡང་དག་པ་ཅིག་བྱེད་རྒྱུ་བྱས། ང་ཚོའི་ངོས་ནས་བོད་དེ་རྒྱ་ནག་ལས་ཁ་བྲལ་གྱི་ལས་འགུལ་མི་སྤེལ་ཅིག་ང་རང་ཚོ་ལ་དགོས་ཡ་དེ་བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མ་ལ་རྒྱལ་སྤྱིའི་སྟེང་ལ་ད་ནས་རང་དབང་གི་ངོས་ནས་ཕན་ཚུན་འགྲོ་སྐྱོད་ཆོག་པ། བོད་ནང་ལོགས་ལ་ང་རང་ཚོས་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཐམས་ཅད་ལ་སོ་སོའི་གི་རང་དབང་ཏག་ཏག་རྒྱུན་འཛིན་དང་ཉམས་ལེན་བྱེད་ཆོག་པ། མ་ཟད་ང་ཚོའི་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་ཡོད་ཚོ་ད་ལྟ་ཕྱི་ལོགས་ལ་བཞུགས་བསྡད་ཡོད་རེད། བོད་ནང་ལོགས་ཡོང་མཁན་ཚོས་ད་སོ་སོ་ཕ་མ་དང་ཁ་བྲལ་བ་ལྟ་བུ་བྱས་ནས་ཆོས་བརྒྱུད་ཁག་གི་ང་ཚོ་བླ་ཆེན་ཚོ་མཇལ་མ་ཐུབ་ལྷག་བསྡད་ཡོད་རེད། དེ་ཚོ་ཚང་མ་ལ་ད་ང་ཚོའི་མདོར་ན་གཞིས་བྱེས་མཉམ་འཛོམས་ཡོང་ཆོག་ཡས་ཅིག་ད་དེ་འདྲའི་ཅིག་དབུ་མའི་ལམ་གྱི་དམིགས་ཡུལ་དང་དགོངས་དོན་དེ་འདྲའི་ཅིག་རེད་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཅིག་འགྲོ་ཡས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེས་དབུ་མའི་ལམ་གྱི་དགོངས་པ་དེ་བཏོན་པ་རེད། ཡིན་དུས་ག་ལ་ད་འདི་ང་ཚོའི་གི་མི་ཁ་ཤས་ཀྱིས་དབུ་མའི་ལམ་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གང་ཟག་སྒེར་གྱི་དོན་དག་སྒྲུབ་ཡས་ཅིག་ཆེད་དུ་རེད་གསུངས་དེ་ཡ་འདི་ཚོ་དེ་ངས་བལྟས་ན་འདི་ཏོག་ཙམ་ཅིག་ཀླད་པའི་གི་ཟུར་ཅིག་ལ་སྐྱོན་ཞུགས་ཚར་བའི་རྟགས། ཡང་ན་གནས་ལུགས་ལ་ཞིབ་འཇུག་ཚད་ལྡན་མ་བྱས་པའི་རྟགས་འདྲ་བ་དེ་འདྲ་ཅིག་རེད་དྲན་གྱི་འདུག་དངོས་གནས་གལ་སྲིད་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་རང་བཙན་རྐྱང་རྐྱང་བརྩད། དབུ་མའི་ལམ་གྱི་ཐོག་ལ་རྩ་ནས་རེ་བ་རྒྱག་མེད་པ་ཡིན་ན། སྐྱོན་བརྗོད་དེ་བས་ཀྱང་ཤུགས་ཆེ་ག་ཅིག་དེང་སང་ཡོང་ཆོག་པ་ཅིག་རེད་པ། ག་རེ་རེད་ཟེར་ན། ཏེ་ཞའོ་ཕིང་གིས་རང་བཙན་མ་ཐོབ་པའི་སྐད་ཆ་ག་རེ་བཤད་ན་འགྲིག་གི་རེད་ཟེར་ཡ་གི་སྐད་ཆ་དེ་ནས་བྱུང་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་རང་བཙན་དེ་བློས་གཏོང་བྱས་ནས་ཨ་ནི་ང་ཚོས་ཕན་ཚུན་མཉམ་གནས་བྱས་ནས་ཡག་པོ་བྱས་ནས་བསྡད་ཡས་ཅིག་ཨ་ནི་ལུང་བསྟན་གནང་བཞག་ཡོད་ན་ང་ཚོས་བོད་ཀྱི་དཀའ་རྙོག་དེ་སེལ་ཚར་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་རང་བཙན་རྐྱང་རྐྱང་རྩོད་ཡག་གི་དོན་དག་དེ་མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་རང་ཉིད་ཀྱི་སྔས་མ་རྒྱ་ནག་རྒྱ་མིས་བོད་དབང་བསྒྱུར་མ་བྱས་སྔོན་གྱི་གོ་གནས་དེ་རྒྱལ་བ་རིན་པོ་ཆེ་གི་གནས་བབ་དེ་བསྐྱར་གསོ་བཟོ་ཡག་གི་ཆེད་དུ་རེད་ཟེར་ནས་ད་དེ་འདྲ་ཅིག་ལབ་པ་ཡིན་ན་རྒྱུ་མཚན་དེ་བས་ཀྱང་མང་བ་ཡོད་རེད་བ། ད་དེ་གི་སྐབས་སུ་དེ་ལས་ལྡོག་སྟེ་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་གང་ཟག་སྒེར་གྱི་མ་འོངས་པའི་གི་དོན་དག་ཅིག་ཆེད་དུ་ཡིན་པ་འདྲ་དེ་འདྲ་བཤད་འདུག་དེ། ངས་བལྟས་ན་དེ་ཚོ་ཅ་ཆུང་རེད་དྲན་འདུག་བསམ་བློ་བཏང་ས་གི་གཞི་རྩ་མེད་པ་ལྟ་བུ་ཅིག་བྱས་ཙང་ཡིན་དུས་སྐབས་ལ། དངོས་གནས་བར་ལམ་གཅིག་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དགོངས་པ་དེ་ཚོ་རྒྱ་ནག་གཞུང་གི་གནད་ཡོད་མི་སྣ་དང་ལྷག་པར་དུ་མཁས་དབང་དེ་འདྲ་མང་པོ་ཅིག་གིས་རྒྱབ་སྐྱོར་ཡོད་བསྡད་པ་ཧ་གོ་གི་ཡོད་ས་རེད། ཕལ་ཆེར་རེ་བ་བྱས་ན་ཡང་ང་ཚོའི་རེ་བ་དེ་དགའ་རབ་ཚད་ཅིག་སླེབས་ཡོད་ས་རེད། ངས་བསམ་པ་བྱས་ན། ད་རྒྱ་ནག་ངོས་ནས་བཤད་པ་ཡིན་ན་ད་བོད་པ་ཚང་མ་ཚུར་ལ་ཡོང་བཅུག་ཕར་ལ་འགྲོ་བཅུག་ད་ཁོང་ཚོས་གི་ཁ་བྲལ་གྱི་ལས་འགུལ་མ་སྤེལ་ན་མདོར་ན་རྒྱ་ནག་ལ་ལོགས་སུ་ཅིག་ཁ་བྲལ་གྱི་ལས་འགུལ་མ་སྤེལ་ན་རྒྱ་ནག་ནང་ལོགས་ལ་ཕན་ཚུན་མཉམ་གནས་བྱེད། གཅིག་གྲོགས་གཅིག་བྱས་ནས་བསྡད་ཡ་དེ་ཁོ་རང་ཚོ་ལ་འདོད་པ་ཡོད་རེད་བ། དེ་རྒྱ་ནག་ལ་དགོས་ཡ་དེ་རེད་མ་གཏོགས་རྒྱ་ནག་ལ་གནོད་ཡ་གི་ཡོད་མ་རེད་བ། ད་རྒྱ་ནག་དོགས་པ་ཟ་ས་ཆེ་ཤོས་དེ་ཁ་བྲལ་ལ་འགྲོ་ས་རེད་བསམ་པའི་སྐྲག་དེ་དེ་རེད་འདུག་བ་ད་ལྟ་བར་དུ། ཇི་ལྟར་ཡིན་དུས་ཀ་ནས་སྔོན་ཆད་ནས་རྒྱལ་བ་རིན་པོ་ཆེ་དགོངས་གཞི་དགོངས་པ་དེ་འགྲོ་ཡ་གི་མཚམས་འདྲ་ཞིག་དགའ་རབ་སླེབས་ཡོད་ས་རེད། དེ་རེད། དེ་ཡིན་ན་ད་དེའི་བར་དུ་ཨ་ནི་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་འཕྲད། ད་ང་ཚོའི་ཆོས་ལུགས་པའི་བཤད་སྟངས་བྱས་པ་ཡིན་ན་ང་ཚོ་བོད་མི་རིགས་ལ་བསོད་ནམས་འདྲ་ཞིག་མ་འདང་ནས་ད་འདི་ཅི་ན་ལྷག་སོང་ཡོད་ས་རེད་མ་གཏོགས། བླ་ཆེན་གྱི་བཤད་པ་འདི་འདྲ་ཅིག་གིས་ད་ནི་ང་རང་ཚོ་བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ལམ་ཁ་འདི་འདྲ་ཅིག་གནང་ཡོད་དུས་ག་ལ་ད་དེ་ལ་རེ་བ་ཆེན་པོ་ཅིག་ཡོད་ས་རེད། ཡོད་དགོས་ཀྱི་རེད་བ་དེ། ཡིན་ན་ཡང་ད་ད་ལྟ་བར་དུ་དེ་འདྲའི་ཅིག་ད་ལྷག་སོང་པ་ཅིག་རེད། ད་འདི་ལྷག་སོང་དུས་ག་ལ་ང་ཚོའི་དོན་དག་མ་འགྲུབ་པའི་སྒང་ལ་ད་འདི་གི་རྒྱབ་ལོགས་ནས་བརྩེ་བ་ཆོ་མེད་ཆོ་དེ་འདྲ་རྒྱག་བསྡད་པ་ཡིན་ན་ངས་ལྟ་ན་འདི་གི་དོན་དག་དེ་དང་དུས་མཇུག་རིང་དུ་འགྲོ་གི་རེད་དྲན་གྱི་འདུག་བྱས་ཙང་ཡིན་དུས་ག་ལ་ང་ཚོའི་གི་མདོར་ན་ཁ་མདུན་ལ་ཕྱོགས་ནས་གདམ་ཀ་བྱེད་ཀྱི་ཡོད་རེད་མ་གཏོགས་ཁ་རྒྱབ་ལ་ཕྱོགས་ནས་གདམ་ཀ་བྱེད་ཀྱི་ཡོད་མ་རེད། མདུན་ལ་ཕྱོགས་ནས་གདམ་ཀ་བྱེད་ཡོད་དུས་ག་ནས་ང་ཚོས་མུ་མཐུད་ནས་ང་ཚོའི་འགྲོ་ས་དེ་མདུན་ལ་རེད་པ། ཡིན་དུས་ག་ལ་ད་མདུན་ནས་ང་ཚོ་ལ་གདམ་ཀ་ག་རེ་ཡོད་མེད། མདོར་བསྡུ་ན་ང་ཚོའི་འཚོ་གནས་ཀྱི་ད་ཐབས་ལམ་ཡག་ཤོས་ག་རེ་རེད་འདུག་དེ་ལྟ་ཡ་དེ་རེད་པ། ད་དེ་ལ་ང་ཚོའི་གི་གདམ་ཀ་འདི་ལས་ལྷག་ཅིག་མི་འདུག་བསམ་པ་ཅིག་ང་ཚོས་གདམ་དགོས་རེད་མ་གཏོགས། ཨ་ནི། དེ་ལས་ལྷག་ཅིག་མེད་པ་ཧ་གོ་བཞིན་དུ་གཞན་ཅིག་བདམས་པ་ཡིན་ན་དེ་ང་ཚོའི་བྱ་ཆུང་ཆགས་ཡོད་རེད་པ་དེ། དེ་འདྲ་ཡིན་པ་ཡིན་ཙང་། སྔས་མ་སྔས་མ་རྒྱལ་བ་རིན་པོ་ཆེ་གིས་འབྲས་སྤུངས་ལ་གསུང་ཆོས་ཀྱི་སྐབས་ལ་དེ་གསུངས་སོང་བ་དེ། དེ་ང་ཚོས་ལང་ཀྱང་ང་ཚོ་ལ་རང་བཙན་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་ཡོང་ཡ་མེད་པ་ཟེར་དེ། བཀའ་སློབ་དེ་གནང་ཡོད་དུས་ག་ནས་ང་ནི་སྐབས་དེ་དུས་ནས་རྒྱལ་བ་རིན་པོ་ཆེ་དགོངས་གཞི་དགོངས་པ་དེ་ཚོ་ཧ་ལས་པའི་གསལ་བོ་ཅིག་རྟོགས་སོང་ཟེར་ལབ་ན་ཕལ་ཆེར་མི་འགྲིག་པ་གང་ཡོད་ཀྱི་མ་རེད། དེ་འདྲའི་གི་ཚོར་སོང་རེད་བ། རྒྱལ་བ་རིན་པོ་ཆེ་གིས་ཐབས་མཁས་པ་ཞེ་པོ་ཅིག་གི་ཐོག་ནས་དབུ་མའི་ལམ་གྱི་གདམ་ཀ་དེ་མཛད་ཀྱི་ཡོད་པ། ཡིན་དུས་ག་ལ་ང་ཚོས་འདི་འདྲའི་གི་རྒྱབ་ནས་ཡང་འགྲེལ་བཤད་རྒྱག་སྟངས་དེ། ད་མི་ཆེན་པོ་ཚོ་ཡིན་པ་ཡིན་ན་གཟབ་གཟབ་བཟོ་དགོས་ཡོད་ས་རེད། ད་འདི་ཡང་གནད་འགག་གི་ཐབས་ལམ་ཅིག་དང་ཕུགས་ཀྱི་དམིགས་ཡུལ་དེ་གཞན་ཅིག་ཡིན་པའི་ཚུལ་འདྲ་བ་དེ་འདྲའི་འགྲེལ་བཤད་རྒྱག་པ་ཡིན་ན་ཡང་དེ་ལ་འགོག་རྐྱེན་ཆགས་ཡོད་ས་རེད། དེ་དོན་ལ་རྒྱལ་བ་རིན་པོ་ཆེ་དགོངས་གཞི་དགོངས་པ་དེ་ཧ་ལས་པའི་གཏིང་ཟབ་པོ་དང་རྒྱ་ཆེན་པོ་རེད་བསྡད་ཡོད་རེད། རེད་བསྡད་ཡོད་རེད། འདི་བླ་མ་འདི་ང་ཚོའི་གི་བླ་མ་དང་ལྷ་ཡི་ཁྲོད་ལ་བཞག་པ་ཙམ་མ་ཡིན་པ། འདི་འགྲོ་བ་མི་གཅིག་གི་གྲས་ལ་བཞག་པ་ཡིན་ན་མིའི་གྲས་ནས་ཀླད་པ་ཚད་མཐོ་ཤོས་ཀྱི་གྲས་ལ་འཛམ་བུ་གླིང་མཁས་པ་ཚོས་བཞག་གི་འདུག་བ་དེ། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ཕ་གི་ལ་འཛམ་བུ་གླིང་ཐོག་ལ་སྤྱི་ཡོངས་ཀྱི་བཀའ་སློབ་གནང་སྟངས་ཀྱི་ཐོག་ནས་རེད། བོད་མི་རིགས་དཀའ་རྙོག་སེལ་སྟངས་ཀྱི་ལམ་ཁ་དེ་ཚོ་ལམ་ཁ་དེ་ཚོ་གདམ་ཀ་མཛད་སྟངས་ཀྱི་སྐོར་ནས་བསམ་བློ་བཏང་ཡོང་དུས་ག་ནས་ཀླད་པ་དེ་ལས་སླ་པོ་ཅིག་མེད་བསྡད་པ་ཅིག་ད་དེ་འདྲའི་ཅིག་ཚོར་སྣང་བྱུང་ཡོད་པ་དེ་ང་ཚོས་ཏོག་ཙམ་བྱས་ནས་དད་པ་གི་ཐོག་ནས་མ་བལྟས་པ་བྱས་སྤྱི་ཚོགས་ལ་ཞིབ་འཇུག་རང་བཞིན་གྱི་ཐོག་ནས་བལྟས་པ་ཡིན་ན་ཧ་གོ་ཐུབ་ཡས་དེ་འདྲའི་ཅིག་ཡོད་རེད། བྱས་ཙང་ཡིན་དུས་ག་ལ་དེ་རིང་རྒྱལ་བ་རིན་པོ་ཆེ་དགོངས་གཞི་དགོངས་པ་གི་བླ་ཆེན་དེ་འདྲའི་ཅིག་གི་ནུས་པ་ཐོན་ཡས་ཀྱི་ཆེད་དུ། ཨ་ནི་སྐུ་ངོ་བློ་བཟང་ཆོས་འབྱོར་མཆོག་གིས་དེ་འདྲའི་ཅིག་སྐུ་ལས་བསྐྱོན། དེ་འདྲའི་གནང་པ་དེ་ལ་ང་རང་ངོས་ནས་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཟེར་ནས་འོ་ཏོག་ཞུ་རྒྱུ་ཡིན།